ད་འཇིག་རྟེན་ཆོས་བརྒྱད་ཟེར་ཡག་གི་ད་རྙེད་པ་བྱུང་ན་དགའ། བསྟོད་ར་བྱུང་ན་དགའ། སྙན་གྲགས་བྱུང་ན་དགའ། ད་ནི་ཅིག་མིས་བརྩི་བཀུར་བྱས་འདི་བྱས་ན་དགའ། ད་དེའི་ལྡོག་ཕྱོགས་དེ་མ་བྱུང་ན། ལྡོག་ཕྱོགས་དེ་བྱུང་ན་མི་དགའ་བ། ད་དེ་ཡིན་པའི་འཇིག་རྟེན་ཆོས་བརྒྱད། ད་རྙེད་པ་དང་གྲགས་པ་དང་བསྟོད་པ་དང་བདེ་བ་བཞི་ལ་སྲེད་ཅིང་། དེ་དག་གི་ལྡོག་ཕྱོགས་བཞི་ལ་ཡིད་མི་དགའ་བའི་གཉེན་པོ་ལ་འབད་དེ། རོ་སྙོམས་ཟེར་ཡ་དེ་ད། ཅིག་བསྟོད་ར་བྱུང་ནས་དགའ་ཡག་གི་མེད་པ་བྱས། སྨད་ར་བྱུང་ནས་མ་སྤྱོད་འཇུག་ནང་ད་དཔེ་ཡག་པོ་རེད་བ། ཅིག་བསྟོད་ར་གཏོང་མཁན་དེ་ཡོང་པའི་ཁ་ཐུག་ལ་བསྟོད་ར་ལ་ཞེ་པོ་ཅིག་དཔེ་སོ་སོ་དཔེ་ཡིན་པ་རེད་བསམ་ནས་དཔེ། ཁྱེད་རང་ཚོ་མ་གཞི་ད་ཁྱེད་རང་ཚོ་གོ་གི་རེད། གོ་མྱོང་ཡོད། གོ་མྱོང་གི་རེད། ད་ཅིག་ལྷ་ས་ཚོ་ལྷ་ས་རུ་བོད་ནས་ཡོང་ཅིག་ནས་གོ་མྱོང་ཡོད་མ་རེད། སྔ་མོ་ཨ་ནི་བླ་མ་གཅིག་གིས་ཆོས་གསུང་གི་རེད་བྱས་པ་རེད། བླ་མ་གཅིག་གིས་ཆོས་གསུང་པའི་ཁ་ཐུག་ལ་ཡ་ཨ་ནི་གྲྭ་པ། ཨ་ནི་མགོ་ཏོག་ཙམ་དམར་པོ་བྱས། མགོ་ཏོག་ཙམ་དམར་པོ་བྱས། ཨ་ནི་སྐྱ་རོ་ཏོག་ཙམ་བྱས། ཨ་ནི་དེ་ནས་ཨ་ནི་བག་རོ་ཏོག་ཙམ་བྱས་ན། དེ་ཨ་ནི་རྫི་གུ་རུ་ཆོད་པར་ད་རེད་བ་ད། ཟེར་དེ་རིང་ཡིན་དུས་སྒ་སྐྱ་བག་གསུམ་གྲྭ་པའི་རྒྱན་ཟེར་ནས་གསུངས་ཡིན་པ་རེད། ལབ་པ་དེ་གིས། མགོ་སྒ་མཐོ་པོ་བྱས། སྐྱ་རོ་ཏོག་ཙམ་བྱས། ཨ་ནི་རྒྱ་དེ་སྒང་ལ་ཡ་དེ་ཞྭ་མགོ་ད་ཅིག་ཆགས་ལ་ཡ་ཡག་སེ་ཁེབས་འདུག་སྨ་རའི་སྒང་ལ་ཡ་ཞྭ་འདུག་ཟེར་ཡ་མར་ཁུར་ཞིག་གིས་ཧྲང་བྱས་བསྡད་པ་ཡིན། ད་དངོས་གནས་བྱས་ན་བྱབ་ཆུང་རེད་ཟེར་དྲན་ཏེ་བྱས་ག་ད་སྒ་སྐྱ། ཨ་ནི་སྦ་བ་དེ་གསུམ་པོ་དེ་གྲྭ་པའི་རྒྱན་རེད་ཟེར་ནས་གསུངས་ཡིན་པ་རེད། དེ་བཀའ་ཆོས་ཞུ་མཁན་གྱི་ནང་ལ་ཡ་གྲྭ་པ་གཅིག་དེ་གསུམ་ཚང་བསྡད་པ་འཇོག་མི་འགྲོ། ཁོ་ཡ་ཏོག་ཙོག་ཙོག་བྱས་བྱས། ཁོ་བསྟོད་ར་རག་པ་རེད་པ། ཁོ་བསྟོད་ར་རག་ཙང་ཁོ་ཏོག་ཙོག་ཙོག་བྱས་བྱས་འདུག་བསྡད་པ་རེད། དེ་བླ་མས་གསུམ་ཀ་འཛོམས་ན་ལྟས་ངན་ཡིན་ཟེར་བ་ཡིན་པ་རེད། བྱས་ཙང་བ་ད་མིས་བསྟོད་ར་བཏང་ན་དགའ་པོ་བྱེད་ཡ་ཅིག་རེད་པ། ད་དེ་གང་ལྟར་སྤྱོད་འཇུག་ཏུ་ཟེར་ཡ་དེ་རེད། བསྟོད་ར་གཏོང་མཁན་མི་ཡ་དགའ་པོ་རུ་འཇོམས་པའི་ཁ་ཐུག་ལ་ང་སྨད་ར་བཏང་མཁན་ཡོད་རེད། ད་བསྟོད་ར་བཏང་ལ་དགའ་པོ་ག་ཡོད་བསམ་བྱས་ན་དཔེ་ཡག་པོ་འདུག་བ།